འཁོན་རིགས་བསྟན་པའི་གསལ་བྱེད་སྐྱབས་མགོན་གོང་མ་ཁྲི་ཆེན་ཁྲི་རབས་41པ་ཆེན་པོ་མཆོག་ཟླ་བ་འདིའི་ཚེས་9ཉིན་འབྲུག་ཡུལ་དུ་ཐེངས་དང་པོ་ཆིབས་བསྒྱུར་བསྐྱངས་གནང་མཛད་པ་མ་ཟད། ལོ་རྒྱུས་ཀྱི་རང་བཞིན་ལྡན་པའི་འཚམས་གཟིགས་དེའི་ཁྲོད་འབྲུག་གི་མང་ཚོགས་ལ་ཆོས་འབྲེལ་རིམ་པར་མཛད་པ་དང་འབྲེལ། འབྲུག་གི་རྒྱལ་པོ་མཆོག་དང་ལྷན་དུ་མཇལ་མོལ་མཛད་པ་དེ་ལྟར་ཡང་། རིན་པོ་ཆེ་མཆོག་གིས་ཐེངས་འདིའི་འབྲུག་ཡུལ་གྱི་ཆིབས་བསྒྱུར་ཐད་ཆོས་ཕྱོགས་ཀྱི་མཛད་པ་ཁོ་ན་ལས་གནད་དོན་གཞན་གང་ཡང་མེད་པ་བཀའ་སྩལ་སོང་། འདི་ག་རླུང་འཕྲིན་ཁང་ནས་འདི་ལོ་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་བོད་ལུགས་ལྟར་དགུང་གྲངས་80བདག་གིར་བཞེས་ཀྱི་ཡོད་པའི་དུས་ཚིགས་དང་བསྟུན་ནས། རིན་པོ་ཆེ་མཆོག་གི་སྐུ་ཚེ་མཛད་རྣམ་དང་འབྲེལ་ནས་དམིགས་བསལ་བཅར་འདྲི་ཞུ་རྒྱུའི་གསོལ་འདེབས་ཞུས་དོན་ལྟར། དེ་རིང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་རྟེན་གཞིར་བྱས་པའི་སྒྲོལ་མ་ཕོ་བྲང་ནང་དུ་རིན་པོ་ཆེ་མཆོག་དང་ལྷན་དུ་བཅར་འདྲི་ཞུས་པའི་སྐབས། འབྲུག་ཡུལ་ནང་གི་མཛད་འཆར་སྐོར་གྱི་དྲི་བར་བཀའ་ལན་ཁྲོད་རིན་པོ་ཆེ་མཆོག་གིས་དེ་སྔ་ནས་འབྲུག་ཡུལ་དུ་གནས་མཇལ་ལ་ཆིབས་བསྒྱུར་མཛད་རྒྱུའི་དགོངས་པ་ཡོད་པ་ལྟར། ད་ལན་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་མཆོག་གི་མཐུན་འགྱུར་རོགས་འདེགས་འོག་ཡུལ་དེའི་ནང་དངོས་སུ་ཆིབས་བསྒྱུར་བསྐྱང་རྒྱུ་བྱུང་བ་ཞིག་དང་། འབྲུག་ཡུལ་གྱི་མཛད་འཆར་དེ་ཆོས་ཕྱོགས་ཀྱི་མཛད་འཆར་ཁོ་ན་ལས་གནད་དོན་གཞན་གང་ཡང་མེད་པ་བཀའ་སྩལ་སོང་། ད་ཉེ་བའི་ཆར་ལ་རིན་པོ་ཆེ་གི་མཛད་འཆར་ཁྲོད་ནས་འདུག་སེ་ནས་འབྲུག་ཡུལ་ནང་ཐེངས་མ་དང་པོ་འདུག་སེ་ནས་ཆིབས་བསྒྱུར་གནང་ཡོད་རེད་ལ། ཨོ་རེད། ཆིབས་བསྒྱུར་དེ་ག་འདྲ་བྱུང་སོང་ལ། དེ་འབྲུག་ལ་སྔས་མ་ནས་ང་གནས་སྐོར་ཅིག་ལ་འགྲོ་དགོས་བསམ། སྔས་མ་ནས་བསམ་བློ་ཡོད་དེ་ཡིན་ནའི་ང་ཡང་གཟུགས་པོ་བདེ་པོ་མ་བྱུང་བ་དང་དེ་འདྲས་ཀྱི་སྟབས་ཀྱིས་འགྲོ་ཐུབ་མ་སོང་། ཡིན་ད་རེས་དེ་མཁྱེན་བརྩེ་རིན་པོ་ཆེ་ལ་ཡང་རོགས་པ་གནང་རོགས་གནང་ཞུས་བྱས། ང་དེ་སྔ་རྩ་ནས་འགྲོ་མ་མྱོང་། དེ་ཡིན་དུས་རོགས་པ་གནང་རོགས་གནང་ཞུས་བྱས། ང་འབྲུག་ལ་གཞན་དག་གི་གནད་དོན་གང་ཡང་མེད། ད་དེ་གནས་སྐོར་རང་ཡིན། གནས་འབྲུག་ལ་ཡང་ང་རང་ཚོའི་ད་ལྟ་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་སྔོན་ཆོས་རྒྱལ་ཚོའི་སྐུ་དུས་ནས་བཞེངས་པའི་གཙུག་ལག་ཁང་དེ་འདྲ་རྙིང་པ་དེ་འདྲ་རྙིང་པ་ཞེ་པོ་དེ་འདྲ་འདུག་ག་དེ་ཚོའི་ཅིག་བྱ་ཡིན། ད་ག་ནང་བཞིན་གུ་རུ་རིན་པོ་ཆེ་གི་ད་བྱིན་གྱིས་བརླབས་པའི་གནས་སྤ་གྲོ་སྟག་ཚང་དང་སྐུ་རྗེས་ལྷ་ཁང་ཟེར་ཡ་འདྲ་དེ་འདྲ་དེ་ཚོ་ལ་གནས་སྐོར་ཅིག་འགྲོ་གནས་སྐོར་འགྲོ་ཡ་དེ་དོན་དག་མ་གཏོགས་གཞན་དག་དོན་དག་གང་ཡང་མེད། དེ་ཡང་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ཟླ་བ་འདིའི་ཚེས་9ཉིན་འབྲུག་ཡུལ་དུ་ཐེངས་དང་པོ་ཆིབས་བསྒྱུར་གྱིས་ཁུལ་དེར་གནས་མཇལ་དང་མང་ཚོགས་ཀུན་ལ་ཆོས་འབྲེལ་གྱི་མཛད་འཕྲིན་རླབས་ཆེན་བསྐྱངས་གནང་མཛད་པ་མ་ཟད། འབྲུག་རྒྱལ་པོ་མི་དབང་འཇིགས་མེད་རྒྱལ་སྲས་རྣམ་རྒྱལ་དབང་ཕྱུག་མཆོག་དང་མཇལ་མོལ་མཛད་ཡོད། ལྷག་པར་དུ་རིན་པོ་ཆེ་མཆོག་གིས་ཐང་སྟོང་བདེ་བ་ཅན་བཙུན་དགོན་དུ་ཆོས་འབྲེལ་བཀའ་དྲིན་བསྐྱངས་སྐབས། གང་ཉིད་མཆོག་འབྲུག་ཡུལ་དུ་ཆིབས་བསྒྱུར་མཛད་དེ་ཤིན་ཏུ་ནས་རྩ་ཆེ་བའི་དགོན་སྡེ་ཁག་དང་མཆོད་རྟེན་སོགས་ལོ་ངོ་སྟོང་ཕྲག་དུ་མའི་ལོ་རྒྱུས་རང་བཞིན་ལྡན་པའི་བྱིན་རླབས་ཅན་རྣམས་མཇལ་རྒྱུ་བྱུང་བ་ཐུགས་དགྱེས་ཚོར་ཆེན་པོ་བྱུང་ཞེས་བཀའ་སྩལ་བ་དང་འབྲེལ། འབྲུག་ཆོས་ལྡན་ཞིང་གི་ཆོས་རྒྱལ་སྐུ་འཁོར་རྣམས་དང་མཇལ་འཕྲད་བྱུང་བར་ཁོང་རྣམ་པའི་ཐུགས་རྒྱུས་བཟང་པོ་ཡོད་སྐོར་བཀའ་སྩལ་ཏེ། མི་མང་རྣམས་ལ་དེང་དུས་དང་འཚམས་པའི་མཐུན་རྐྱེན་སྦྱོར་སྤྲོད་རྣམས་ཆོས་རྒྱལ་རྣམ་པའི་སྐུ་དྲིན་ཡིན་པ་བཀའ་སྩལ་ཡོད་ལ། རིན་པོ་ཆེ་མཆོག་གིས་དབུས་པའི་སྐུ་འཁོར་ལྷན་རྒྱས་ཟླ་བ་འདིའི་ཚེས་18ཉིན་འབྲུག་ནང་གི་མཛད་འཆར་ཁག་ལེགས་པར་གྲུབ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་ཡོད། འདི་ག་རླུང་འཕྲིན་ཁང་ནས་དཔལ་ས་སྐྱ་གོང་མ་ཁྲི་ཆེན་ཁྲི་རབས་41པ་ཆེན་པོ་མཆོག་དང་ལྷན་དུ་བཅར་འདྲི་ཞུས་པའི་ལས་རིམ་རྒྱས་པ་དེ་བདུན་ཕྲག་འདིའི་རེས་གཟའ་ཉི་མའི་ཉིན་རྒྱང་སྲིང་ཞུ་རྒྱུ་ཡིན། ངའི་ཨ་མ་མ་ལགས་ད་ང་ཆུང་ཆུང་སྒང་ནས་གཤེགས་པ་རེད། དེ་ཡིན་དུས་ད་ངས་གསལ་པོ་དྲན་གྱི་ཟིན་མི་འདུག་ང་གཙོ་བོ་གསོ་སྐྱོང་གནང་མཁན་དེ་ངའི་མ་མ་ལགས་ཀྱི་སྐུ་མཆེད་སྲུ་མོ་ལགས་ཚོས་ཁོང་གིས་གནང་རེད། སྐྱིད་ཤོས་དེ་ང་ཆུང་ཆུང་སྐབས་ལ་ཡང་ཞིང་ཁ་དེ་དབྱར་ཁ་ཞིང་ཁ་བཏབ་བྱས་ཞིང་ཁའི་དཀྱིལ་ལ་ཡང་རྩེད་མོ་རྩེ་ག་འགྲོ་དུས་དེ་དེ་སྐྱིད་ཤོས་ཀྱི་སྣང་བ་ཤར་གྱི་རེད། ཨ་ནི་རིན་པོ་ཆེ་སྐུ་པར་འདི་ག་དུས་ཐོག་ཕྱིན་པ་ན་ཨ་ནི་ཅིག་དེ་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་གིས་རིན་པོ་ཆེ་ལ་ཡང་ག་རེ་གསུངས་པ་ཅིག་ཐུགས་དྲན་ཅིག་ཡིན།